ང་དེ་བ་ད་མི་སྐྱོ་པོ་དེ་འདྲ་ཐུག་ཡོང་དུས་ཆ་ག་གེ་མི་འདུག་ག་ད་སེམས་གསོ་ཞིག་བཏང་ཅིག་བཞག་བཞག་མ་གཏོགས་ག་གེ་མི་འདུག་ག་ཁ་སང་རྨོ་ལགས་གཉིས་ཀྱི་ལག་པ་ཞིག་དང་འཁུམ་བསྡད་མཁན་ཅིག་གི་རྨོ་ལགས་ཅིག་ང་ཅིག་ཁ་སང་མི་གའི་ཉི་མས་ཞེ་པོ་ཅིག་ཚིག་གི་འདུག་བ། ངས་ཡར་སྐད་བཏང་བྱས། གཞུག་གུ་ང་ཡང་འགྲུལ་ཙ་ནས་ཨ་མ་ལགས་སྙིང་རྗེ་འུ་ཐུག་ཞེ་པོ་ཅིག་ཚིག་གི་ད་ཤི་གི་ནི་མི་འདུག་ས། ད་དཔེ་ད་ཁག་པོ་ཞེ་པོ་ཅིག་འདུག་ས། ཨ་ནི་ངས་ཁྱེད་རང་ལག་པ་ཞིག་ད་འགུལ་སྐྱོད་རྒྱག་མ་ཐུབ་པ་ཁག་པོ་ཞིག་འདུག་སྟེ། མཆོད་བསྟོད་མ་ཎི་བགྲང་ཤེས་ཀྱི་འདུག་གས་ཟེར་ཡིན། མ་ཎི་བགྲང་ཤེས་ཀྱི་འདུག་ས། ད་བྱས་ན་གཟུགས་པོ་བདེ་ཐང་ཡོད་པའི་ཅིག་གི་སེམས་ཅན་དེ་ཚོ་མ་ཎི་བགྲང་ཤེས་ཀྱི་མ་རེད་ད་ཟེར། ད་ཁྱོད་རང་ག་ད་ལུས་ད་ཉམ་ཐག་པོ་ཞེ་པོ་ཅིག་ཆགས་ཏེ་འདུག་སྟེ། ཡིན་ནའི་ཁོ་མི་ལུས་ཡིན་ཙང་ཁྱོད་མ་ཎི་བགྲང་ཤེས་དགོས་རེད་ཟེར། ཨེ་ནི་མ་ཎི་ཡག་པོ་བགྲོངས། ཨེ་ནི། མ་ཎི་བགྲང་ཐུབ་མཁན་གྱི་ལུས་ཅིག་ཡོད་པ་དེ་སྐལ་བ་བཟང་པོ་ཡིན་བསམ་པ་ཅིག་ད་ཤི་ན་བསམ་པ་ཁྱོན་ནས་མ་བྱེད་བྱས་སྙིང་རྗེ་ཨ། རེད་པ་ཡ། སྙིང་རྗེ་ཨ། ཨོ་དེ་འདྲ་རེད། ད་ཅིག་སེམས་གསོ་གཏོང་ཡག་མ་གཏོགས་གཞན་ག་གེ་བྱས་མི་འདུག་བ། ད་མ་གཞི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ་གསུངས་པ་ཡིན་དུས་ཙང་ནས་ཉམ་ཐག་པའི་སེམས་ཅན་ཅིག་གི་མདུན་ལ་ཡ་སྟོན་པ་ཐུབ་པའི་དབང་པོ་ཕེབས་པ་ཡིན་ནའི་གནང་ཡག་གང་ཡང་མི་འདུག་ག་རེད་པ། སྟོན་པ་ཐུབ་པའི་དབང་པོའི་ཞབས་ལ་འཇུས་ནས་ད་ངའི་ན་ཚ་དྲག་པ་གནང་ན་སོང་ན་གནང་ཡག་ག་གེ་མེད་པ། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ཟེར་ནས། ད་ལས་འབྲས་ཀྱི་ཤེས་ཀྱི་ཡོད། གང་ཟག་གཞན་གཅིག་གི་སྡུག་བསྔལ་དེ་གང་ཟག་གཞན་གཅིག་གི་མཐུ་དང་ནུས་པས་སེལ་ཐུབ་ན་ལས་འབྲས་ཆོད་འགྲོ་འདུག་བ། གང་ཟག་སྡུག་བསྔལ་གྱིས་མནར་བའི་གང་ཟག་ཁོ་རང་གི་སྡུག་བསྔལ་གྱི་རྒྱུ་ཕར་བཤགས་པ་བྱས་ཉུང་དང་ཕྱིས་འབྱུང་གི་སྡིག་པ་སྡོམ་བྱས་འདུག་བྱས་ནས་ད་སྡུག་བསྔལ་མ་ཡོང་ཡ་དང་བདེ་བ་ཡང་སྒྲུབ་རྒྱུ་མ་གཏོགས་གཞན་གཅིག་གི་སྡུག་བསྔལ་སེལ་ཡ་དང་ཨ་ནི་བདེ་བ་སྦྱིན་ཡ་མི་འདུག་ག་རེད་པ་ཡ། དེ་འདྲ་རེད་ཤག་